ས་བཅད་གཉིས་པ། ལམ་གང་ལ་བརྟེན་ནས་ཐོབ་པ་ཡོད་དེ་དེ་རེད་དོ། ད་ལམ་དེ་ལ་ཡང་ཕར་བཤད་ཡོད་དེ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་ལ་བརྟེན་ནས་ཐོབ་པ་དང་། མཐོང་ལམ་དང་སྒོམ་ལམ་བརྟེན་ནས་ཐོབ་པ། ས་བཅད་གཉིས་དྲངས་ཡོང་གི་འདུག་བ། ད་ཐོབ་བྱེད་ཀྱི་ལམ་དེ་ལ་འཇིག་རྟེན་པའི་ལམ་དང་འཇིག་རྟེན་ལས་འདས་པའི་ལམ་གྱི་ཐོག་ནས་ཐོབ་ཚུལ་གཅིག་བྱས། ཡང་ལམ་ལྔ་གསུམ་15་གི་ནང་ལོགས་ལ་ཡང་མཐོང་ལམ་དང་སྒོམ་ལམ་ཡོད་རེད་བ། མཐོང་ལམ་ལ་བརྟེན་ནས་ནི་འབྲས་གནས་བཞི་ག་རེ་ག་རེ་ཐོབ་པ་ཡོད་རེད། དེ་ག་ནང་བཞིན་སྒོམ་ལམ་ལ་བརྟེན་ནས་ཡང་འབྲས་གནས་བཞི་གི་ནང་ལ་ག་རེ་ག་རེ་ཐོབ་པ་ཡོད་རེད་ཟེར། ད་དེ་ཁྱད་པར་དེ་འབྱེད་ཡོང་གི་འདུག་བ། ད་དང་པོ། ཐོབ་བྱེད་ཀྱི་ལམ་དེ་ལ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་ཐོབ་ཚུལ་བཤད་ཡོང་དུས། དང་པོ་ནི་འབྲས་བུ་ཐོག་མཐའ་གཉིས་འདས་ལམ་ཁོ་ནར་བརྟེན་ཐོབ་སྟེ། བྱས་ན་འབྲས་བུ་ཐོག་མཐའ་གཉིས་ཟེར་དུས་ཐོག་མ་དེ་རྒྱུན་ཞུགས་ཀྱི་འབྲས་བུ་བྱས། ཐ་མ་དེ་དགྲ་བཅོམ་པའི་འབྲས་བུ་རེད་བ། འབྲས་གནས་བཞི་གི་ནང་ལས་ཐོག་མ་ཐ་མ་གཉིས་དེ་ཟེར་གྱི་རེད་བ། བྱས་ན་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་བྱེད་ཀྱི་ལམ་དང་། ཨ་ནི་དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ལམ་ཡིན་ན་འཇིག་རྟེན་ལས་འདས་པའི་ལམ་ཡིན་པས་ཁྱབ་རེད། འཇིག་རྟེན་ལས་འདས་པའི་ལམ་ཟེར་དུས་ལམ་ཟག་མེད་ལབ་དགོས་རེད། མཁྱེན་སོང་ང་། འབྲས་བུ་ཐོག་མ་རྒྱུན་ཞུགས་ཀྱི་འབྲས་བུ་དང་། འབྲས་བུ་ཐ་མ་དགྲ་བཅོམ་པའི་འབྲས་བུ་དེ་གཉིས་ཐོབ་བྱེད་ཀྱི་ལམ་ཡིན་ན་འཇིག་རྟེན་ལས་འདས་པའི་ལམ་ཡིན་པས་ཁྱབ། ཁྱབ་སྟེ་ལམ་ཟག་མེད་ཡིན་པས་ཁྱབ་པའི་ཕྱིར། ཁྱབ་པའི་རྒྱུ་མཚན་ག་རེ་ཟེར་ན་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་བྱེད་ཀྱི་ལམ་ཡིན་ན་མཐོང་ལམ་བར་ཆད་མེད་ལམ་ཡིན་པས་ཁྱབ་རེད། དགྲ་བཅོམ་པའི་འབྲས་བུ་ཐོབ་བྱེད་ཀྱི་ལམ་ཡིན་ན་ད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཡོད་རེད་བ། ད་ག་རེ་ཟེར་དགོས་རེད། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ཨོ་དེ་ལ་ཡ་བཞག་དགོས་ཀྱི་ཡོད་རེད་བ། དེ་རེད་ད། ཨོ་འདུག་སེ་ནས་ཐོབ་སྟེ། ཐོག་མར་ཉོན་མོངས་སྤངས་པའི་གི་ཆ་ནས་རྒྱུན་ཞུགས་ཀྱི་འབྲས་བུ་དང་། སྲིད་ཉོན་དགུ་པ་ཡི་ས་བོན་སྤངས་པའི་ཆ་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པར་འགྱུར་བ་གང་། དེ་གཉིས་ཀྱི་ས་བོན་སྤང་བྱེད་ཀྱི་འཇིག་རྟེན་པའི་ལམ་མེད་པའི་ཕྱིར། བྱས་ཙང་ང་ཚོ་འདིའི་གོང་ལ་ཡང་འབྲས་བུ་གཞིར་གྱུར་པའི་རྒྱུ་མཚན་བཤད་ཡོད་དུས། བྱས་ཙང་རྒྱུན་ཞུགས་ཀྱི་འབྲས་བུ་ཟེར་མཁན་དེ་ཐོག་མར་ཉོན་མོངས་སྤངས་པའི་ཆ་ནས་བཞག་ལབ་སོང་། བྱས་ཙང་ཐོག་མར་ཉོན་མོངས་སྤངས་པའི་ཆ་ནས་བཞག་ཡིན་སོང་ཙང་ཐོག་མར་ཉོན་མོངས་དེ་སྤང་ཡག་ལ་ཡ་སྤོང་བྱེད་ཀྱི་ལམ་དེ་འདས་ལམ་གཅིག་གིས་མ་གཏོགས་འཇིག་རྟེན་པའི་ལམ་གྱིས་ནི་སྤང་ཐུབ་ཀྱི་རེད་པས་ཟེར་ན་སྤང་ཐུབ་ཀྱི་མ་རེད་ཟེར་བ་ཞིག་དང་དེ་རེད་ད། རྒྱུ་མཚན་དེ། སྤང་བྱ་གི་ཐོག་ནས་བཤད་པ་ཡིན་ན་ཡང་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་ལ་ག་རེ་དགོས་རེད་ཟེར་དུས་ཐོབ་པ་ཀུན་འབྱུང་སུ་སྤངས་པའི་ཆ་ནས་བཞག་དགོས་རེད། ཐོབ་པ་ཀུན་འབྱུང་སུ་སྤངས་པ་དགོས་ཀྱི་ཡོད་རེད་བ། ཐོབ་པ་ཀུན་འབྱུང་སུ་སྤངས་པ་ལ་ཡང་འཇིག་རྟེན་ལས་འདས་པའི་ལམ་གྱིས་ལམ་ཟག་མེད་ཀྱི་ཐོག་ནས་སྤང་དགོས་རེད་མ་གཏོགས་ལམ་ཟག་བཅས་ཀྱིས་ཐོབ་སྤང་ཉོན་མོངས་སྤང་ཐུབ་ཀྱི་རེད་པས་ཟེར་ན་དེ་སྤང་ཐུབ་ཀྱི་མ་རེད། རྒྱུ་མཚན་དེའི་ཕྱིར་ན་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་བྱེད་ཀྱི་ལམ་ཡིན་ན་འདས་ལམ་ཡིན་པས་ཁྱབ། འདུག་གཅིག་གཅིག་ད་གཉིས་པ་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་དེ་སྲིད་ཉོན་དགུ་པ། སྲིད་ཉོན་དགུ་པ་ཟེར་དུས་ག་ལ་སྲིད་རྩེ་རེད་བ། ང་ཚོ་བསམ་གཏན་བཞི་དང་གཟུགས་མེད་བཞི་ཡོད་རེད་བ། གཟུགས་མེད་བཞི་གི་ནང་ལ་སྲིད་རྩེ་ཡོད་རེད་བ། བྱས་ཙང་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ཡང་སྲིད་རྩེ་ཉོན་མོངས་ལ་སྐབས་སྒོ་ཕྱེ་ནས་དགུ་པ་དེ་སྤང་དགོས་ཀྱི་ཡོད་རེད། ཁ་སང་ང་ཚོ་སྒོམ་སྤང་ཉོན་མོངས་ལ་སྐབས་སྒོ་ཕྱེ་ནས་བཤད་ཡིན་པ། བྱས་ཙང་དགྲ་བཅོམ་པའི་འབྲས་བུ་ཐོབ་པ་ལ་ངེས་པར་དུ་སྲིད་རྩེ་སྲིད་ཉོན་དགུ་པ་དེ་སྤངས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་དགོས་ཡོད་རེད། བྱས་ཙང་སྲིད་ཉོན་དགུ་པ་སྤོང་བྱེད་ཀྱི་བར་ཆད་མེད་ལམ་དེ་ལ་འཇིག་རྟེན་ལས་འདས་པའི་ལམ་ཡིན་པས་ཁྱབ་པ་མ་གཏོགས་འཇིག་རྟེན་པའི་ལམ་གྱིས་སྲིད་ཉོན་དགུ་པ་སྤང་ཡ་ཡོད་མ་རེད། མཁྱེན་སོང་ང་། འོ་དེ་བྱས་ན་དེ་ཡིན་སོང་ཙང་སྲིད་ཉོན་དགུ་པ་སྤངས་པའི་ཆ་ནས་དགྲ་བཅོམ་པའི་འབྲས་བུ་ཐོབ་པར་འགྱུར་བ་གང་ཞིག་དེ་གཉིས་ཀྱི་ས་བོན་སྤོང་བྱེད་ཀྱི་འཇིག་རྟེན་པའི་ལམ་ཡོད་མ་རེད། ཅེས་དེ་ཡིན་སོང་ཙང་འབྲས་བུ་ཐོག་མཐའ་གཉིས་ཐོབ་བྱེད་ཀྱི་ལམ་ཡིན་ན་འཇིག་རྟེན་ལས་འདས་པའི་ལམ་ཡིན་པས་ཁྱབ། བྱས་ན་འབྲས་བུ་ཐོག་མཐའ་གཉིས་དེ་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་ག་རེ་བརྟེན་ཐོབ་པ་རེད་ཟེར་ན། འཇིག་རྟེན་ལས་འདས་པའི་ལམ་ཁོ་ན་བརྟེན་ཐོབ་པ་རེད་མ་གཏོགས་འཇིག་རྟེན་པའི་ལམ་ལ་བརྟེན་ཐོབ་པ་ཡོད་མ་རེད། དེ་འགྲིག་སོང་ང་། ད་འབྲས་བུ་བར་པ་གཉིས་ལ། ད་འབྲས་བུ་བར་པ་གཉིས་ཕྱིར་འོང་གི་འབྲས་བུ་དང་ཕྱིར་མི་འོང་གི་འབྲས་བུ་གཉིས་དེ་རེད་བ། འོ་འབྲས་བུ་བར་པ་གཉིས་དེ་ལ་ཨ་ནི་འཇིག་རྟེན་དང་འཇིག་རྟེན་འདས་པའི་ལམ་གཉིས་ཀ་གིས་ཐོབ་པ་བཞག་ཡ་ཡོད་རེད་ཟེར། མཁྱེན་སོང་། བཞག་ཡ་ཡོད་ཡིན་སོང་ཙང་འབྲས་བུ་བར་པ་གཉིས་ལ་ཆགས་བྲལ་མངོན་སུམ་དང་རིམ་གྱིས་པ་གཉིས་ལས། དང་པོ་གཉིས། འདས་ལམ་ལ་བརྟེན་ནས་ཐོབ་སྟེ། ཆགས་བྲལ་མངོན་སུམ་གྱི་ཕྱིར་འོང་དང་ཕྱིར་མི་འོང་གི་འབྲས་བུ་གཉིས་པོ་དེ་འདས་ལམ་ལ་བརྟེན་ནས་ཐོབ་ཀྱི་རེད། ཐོབ་སྟེ། མཐོང་ལམ་ལ་བརྟེན་ནས་ཐོབ་པའི་ཕྱིར། མཁྱེན་སོང་ང་། མཐོང་ལམ་ལ་བརྟེན་ནས་ཐོབ་པའི་ཕྱིར་ཟེར་ཏེ་ཡང་དེ་མཐོང་ལམ་བར་ཆད་མེད་ལམ་གྱི། ང་ཚོ་ཁ་སང་ཞུ་བ་ནང་བཞིན་བྱས་ནས་ཆགས་བྲལ་མངོན་སུམ་གྱི་ཕྱིར་འོང་དང་ཕྱིར་མི་འོང་ལབ་དུས། མཐོང་ལམ་གྱི་སྔ་རོལ་དུ་ཆགས་བྲལ་མངོན་སུམ་ཟེར་མཐོང་ལམ་གྱི་སྔ་རོལ་དུ་འཇིག་རྟེན་པའི་སྒོམ་སྤང་ཟེར་བའི་འདོད་ཉོན་དྲུག་པ་མན་ཆད་ལ་ཆགས་པ་དང་བྲལ་བ་ཚར་མཁན་གཅིག་གི་གང་ཟག་གིས། ཨ་ནི་མཐོང་ལམ་བར་ཆད་མེད་ལམ་ཐོབ་འགྲོ་དུས་དེ་དུས་ཆགས་བྲལ་མངོན་སུམ་གྱི་ཕྱིར་འོང་ཨ་ནི་ཞུགས་པ་ཆགས་འགྲོ། དེ་ནས་མཐོང་ལམ་རྣམ་གྲོལ་ལམ་ཐོབ་འགྲོ་དུས་ག་ལ་ཡ་ཆགས་བྲལ་མངོན་སུམ་གྱི་ཕྱིར་འོང་འབྲས་གནས་ཆགས་འགྲོ། བྱས་ཙང་ཆགས་བྲལ་མངོན་སུམ་གྱི་ཕྱིར་འོང་འབྲས་གནས་དེ་མཐོང་ལམ་བར་ཆད་མེད་ལམ་དེ་ནས་ཐོབ་སོང་ང་། མཐོང་ལམ་བར་ཆད་མེད་ལམ་ལ་ལམ་ཟག་མེད་ཡིན་པས་ཁྱབ་རེད། འཇིག་རྟེན་ལས་འདས་པའི་ལམ་ཡིན་པས་ཁྱབ་རེད། དེ་གཅིག་བྱས། དེ་ག་ནང་བཞིན་གྱི་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཟེར་ཡ་དེ་ཡང་ཆགས་བྲལ་སྔོན་སོང་ཟེར་ཡ་མཐོང་ལམ་གྱི་སྔ་རོལ་དུ། འཇིག་རྟེན་པའི་སྒོམ་སྤང་ཟེར་བའི་ནུབ་གཉིས་དགུ་པ་མན་ཆད་ཆ་ཚང་ལ་ཡང་ཆགས་པ་དང་བྲལ་ཚར་མཁན་གཅིག་གིས། དེ་འདྲའི་གི་གང་ཟག་གཅིག་གིས་ལམ་ཉམས་ལེན་ཉམས་སུ་ལེན་གང་ཟག་གཅིག་གིས་ཐོབ་ལམ་ཐོབ་འགྲོ་དུས་སྐབས་ལ་ཡང་དེ་དུས་སྐབས་ལ་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་ཞུགས་པ་ལབ་ཀྱི་རེད། དེ་ནས་ཕར་རྣམ་གྲོལ་ལམ་མཐོང་ལམ་རྣམ་གྲོལ་ལམ་ཐོབ་འགྲོ་དུས་སྐབས་ལ་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་གནས། བྱས་ན་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་གནས་ཐོབ་བྱེད་ཀྱི་ལམ་དེ་ལ་མཐོང་ལམ་བར་ཆད་མེད་ལམ་བཞག་དགོས་འདུག་དེ་ན་དེ་ཡིན་སོང་ཙང་ཆགས་བྲལ་སྔོན་སོང་གི་ཕྱིར་འོང་ཡིན་ནའི་འདྲ། ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་འབྲས་གནས་ཡིན་ནའི་འདྲ། དེ་ཐོབ་བྱེད་ཀྱི་ལམ་དེ་ལ་འཇིག་རྟེན་ལས་འདས་པའི་ལམ་ཡིན་པས་ཁྱབ་ཀྱི་རེད། ཁྱབ་སྟེ་མཐོང་ལམ་དེ་ནི་ཐོབ་པས་ཁྱབ་པའི་ཕྱིར་རྟགས་དེ་བཀོད་པ་རེད། ད་ཡང་འདི་ལ་དོགས་གཅོད་རེ་བྱེད་ཡ་ཡོད་རེད། ཨ་ལས་དང་པོ་མ་གཅིག་འགྲོ་བྱ་ཞིག་གོ། གཞུང་མ་གཅིག་ཀློག་བྱ་ནི་དེ་ཡང་ཡང་སྐོར་ར་རྒྱག་ཆོག་གི་རེད་བ། ད་ཞུགས་པ་འབྲས་བུ་བར་པ་གཉིས་ལ་སྡེ་ཚན་གཉིས་ཕྱེ་སོང་ང་། ཆགས་བྲལ་སྔོན་སོང་གི་འབྲས་བུ་བར་པ་གཉིས་དང་། འབྲས་བུ་རིམ་གྱིས་པའི་འབྲས་བུ་བར་པ་གཉིས་ཕྱེ་ནས་ཆགས་བྲལ་སྔོན་སོང་གི་འབྲས་བུ་བར་པ་གཉིས་ལ། ཨ་ནི་འཇིག་རྟེན་ལས་འདས་པའི་ལམ་ལ་བརྟེན་ནས་ཐོབ་པས་ཁྱབ་ཀྱི་རེད། ཁྱབ་སྟེ་མཐོང་ལམ་བརྟེན་ནས་ཐོབ་པས་ཁྱབ་པའི་ཕྱིར་དེ་འགྲིག་པ་བྱེད། ད་རིམ་གྱིས་པའི་འབྲས་བུ་བར་པ་གཉིས་དེ་རེད། ད་རིམ་གྱིས་པའི་འབྲས་བུ་གཉིས། ད་རིམ་གྱིས་པའི་གི་ཕྱིར་འོང་གི་འབྲས་བུ་དང་ཕྱིར་མི་འོང་གི་འབྲས་བུ་གཉིས་པོ་དེ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ལམ་གཉིས་ཀ་ལ་བརྟེན་ནས་ཐོབ་པ་ཡོད་དེ། དེ་རེད་ད། རེད་སོང་ང་། འབྲས་བུ་རིམ་གྱིས་པའི་གི་ཕྱིར་འོང་དང་། འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་ཐོབ་བྱེད་ཀྱི་ལམ་དེ་ལ་འཇིག་རྟེན་པའི་ལམ་ཡང་ཡོད་རེད། ལམ་ཟག་བཅས། སྒོམ་ལམ་བར་ཆད་མེད་ལམ། ད་སྒོམ་ལམ་བར་ཆད་མེད་ལམ་ཟེར་དུས་ཡང་། མཛོད་ལུགས་ལ་བྱས་ན་ཏོག་ཙམ་མི་འདྲ་ཡོད། ད་གྲུབ་མཐའ་གོང་མ་ལ་བྱེད་ཀྱི་ཡོད་ན། སྒོམ་ལམ་བར་ཆད་མེད་ལམ་ལ་ལམ་བདེན་ཡིན་དགོས་རེད་བ། འཇིག་རྟེན་ལས་འདས་པའི་ལམ་ཡིན་དགོས་རེད་བ། ད་འཇིག་རྟེན་པའི་སྒོམ་ལམ་ཟེར་དགོས་མི་འགྲིག་མི་འགྲོ། ལམ་ཟག་བཅས་ཀྱི་སྒོམ་ལམ་ཡོད་རེད་བ། འབྲས་བུ་བར་པ་གཉིས། རིམ་གྱིས་པའི་འབྲས་བུ་བར་པ་གཉིས་དེ་ལ་ཡང་། ལམ་ཟག་བཅས་སྒོམ་ལམ་དེ་ནི་ཐོབ་པ་དེ་ལ་ཡང་འཇིག་རྟེན་པའི་ལམ་ལ་བརྟེན་ནས་ཐོབ་པ། ལམ་ཟག་མེད་སྒོམ་ལམ་དེ་ནི་ཐོབ་པ་དེ་ལ་ཡང་འཇིག་རྟེན་ལས་འདས་པའི་ལམ་ལ་བརྟེན་ནས་ཐོབ་པ། དེ་ཁྱད་པར་ཞིག་ཡོད་རེད་ད། འོ་ད་འདུག་ཟེར་ནས། རིམ་གྱིས་པའི་འབྲས་བུ་གཉིས་འཇིག་རྟེན་དང་འཇིག་རྟེན་འདས་པའི་ལམ་གཉིས་ཀ་བརྟེན་ནས་ཐོབ་པ་ཡོད་དེ། འདོད་ཉོན་དྲུག་པ་མངོན་གྱུར་བ་དང་། དགུ་པ་མངོན་གྱུར་བ་ཙམ་སྤངས་པའི་ལམ་ཟག་བཅས་ཀྱི་བྱེ་བྲག་གིས་རྣམ་པ་ཅན་ལ་བརྟེན་ནས་ཐོབ་པའི་ཚེ་འཇིག་རྟེན་པ་དང་། བྱས་ཙང་། འཇིག་རྟེན་པའི་སྒོམ་ལམ་ཟེར་ན་ཡང་མི་འདུག་སྒོམ་ལམ་ཟག་བཅས་ལ་བརྟེན་ནས་ཨ་ནི་འབྲས་བུ་བར་པ་གཉིས་ཐོབ་ཡོང་དུས། ཨ་ནི་སྤང་བྱ་གི་ཉོན་མོངས་ཡིན་ན་ཡང་ཉོན་མོངས་མངོན་གྱུར་བ། ཕྱིར་འོང་ཡིན་ན། འབྲས་བུ་རིམ་གྱིས་པའི་ཕྱིར་འོང་ཡིན་ན་འདོད་ཉོན་དྲུག་པ་མངོན་གྱུར་བ་ཙམ་སྤངས་པ། འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་ཡིན་ན་འདོད་ཉོན་དགུ་པ་མངོན་གྱུར་བ་ཙམ་སྤངས་པའི་གི་ལམ་ཟག་བཅས་ཀྱི་བྱེ་བྲག་གི་རྣམ་པ་ཅན་ལ་བརྟེན་ནས་ཐོབ་པའི་ཚེ་ཐོབ་བྱེད་ཀྱི་ལམ་དེ་འཇིག་རྟེན་པའི་ལམ། སྒོམ་ལམ་ཟག་བཅས་ཀྱི་སྦྱང་འཇིག་ཡོད་རེད། སྒོམ་ལམ་ཟག་བཅས་ཀྱི་དེ་སྤང་ཐུབ་ཀྱི་རེད་ཟེར་བ་དང་། སྤང་བྱ་དེ་ཉིད་ཀྱི་ས་བོན། ད་ས་བོན་ཟེར་དུས་དེ་ཡི་རྩ་བ་དང་བཅས་པ་ལབ་དགོས་རེད་བ། ས་བོན་དེ་ཉིད་ཀྱི། སྤང་བྱ་དེ་ཉིད་ཀྱི་ས་བོན་དངོས་སུ་སྤོང་བྱེད་ཀྱི་སྒོམ་ལམ་བར་ཆད་མེད་ལམ་བརྟེན་ནས་ཐོབ་པའི་ཚེ། ད་སྒོམ་ལམ་བར་ཆད་མེད་ལམ་ལ་ཟག་མེད་ཡིན་པའི་ཕྱིར་རོ་བ། འཇིག་རྟེན་ལས་འདས་པའི་ལམ་ཡིན་པའི་ཕྱིར་རོ་བ། དེ་ས་བོན། སྤང་བྱ་དེ་ཉིད་ཀྱི་ས་བོན་སྤོང་བྱེད་ཀྱི། ས་བོན་དངོས་སུ་སྤོང་བྱེད་སྒོམ་ལམ་བར་ཆད་མེད་ལམ་བརྟེན་ནས་ཐོབ་པའི་ཚེ། འདས་ལམ་ཁོ་ན་བརྟེན་ནས་ཐོབ་པའི་ཕྱིར། དེ་ཡང་ཡིན་ཏེ། གང་ཟག་དེ་གིས་སྔོན་ཞི་གནས་ལ་ཕྱིན་ཆད་སྤྱོད་པ་ཞིག་ཡིན་ན། ཨ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་ལ་བརྟེན་ནས་ཐོབ། ལྷག་མཐོང་ལ་ཕྱིན་ཆད་སྤྱོད་པ་ཡིན་ན། བར་ཆད་མེད་པའི་ལམ་གྱིས་ཐོབ་པའི་ཕྱིར། ཅེས་སོ། ད་འདི་ལ་ཡང་ལས་དོགས་གཅོད་མང་པོ་བྱེད་བསྡད་ཀྱི་རེད། ཨ་ལས་དང་པོ་ང་ཚོ་དོགས་གཅོད་དང་པོ་དེ་བྱས་པ་ཡིན་ན། དོགས་གཅོད་དང་པོ་དེ་ག་རེ་བྱས་སོང་། འབྲས་བུ་བར་པ་གཉིས་ལ། ཨ་ནི་ཆ་གཉིས་ཕྱེ་ནས། ཆགས་བྲལ་སྔོན་སོང་གི་འབྲས་བུ་བར་པ་གཉིས་དང་། རིམ་གྱིས་པའི་འབྲས་བུ་བར་པ་གཉིས་བཞག་ནས། ཆགས་བྲལ་སྔོན་སོང་གི་འབྲས་བུ་བར་པ་གཉིས་དེ་ལ། འདས་ལམ་ལ་བརྟེན་ནས་ཐོབ་པའི་ཆགས་ཀྱི་རེད། ཐོབ་བྱེད་ཀྱི་ལམ་དེ་ལ་ག་རེ་ཡིན་པའི་ཆགས་ལབ་སོང་། འདས་ལམ་ཡིན་པའི་ཆགས་ཀྱི་རེད། ཁྱབ་སྟེ། མཐོང་ལམ་བརྟེན་ནས་ཐོབ་པའི་ཕྱིར་ལབ་ཀྱི་འདུག་བ། ད་འདི་རྟགས་གསལ་ག་རེ་བཏང་གི་རེད་ཟེར་ན། འོ་ན་མཐོང་ལམ་བརྟེན་ནས་ཐོབ་སོང་ན། འདས་ལམ་བརྟེན་ནས་ཐོབ་པའི་ཆགས་ཐལ། རྟགས་གྲུབ་པའི་ཕྱིར། རེད་བ། རྟགས་དེ་བཀོད་རེད་བ། དང་པོ་གཉིས། ཆགས་བྲལ་སྔོན་སོང་གི་ཕྱིར་འོང་དང་ཆགས་བྲལ་སྔོན་སོང་གི་ཕྱིར་མི་འོང་གཉིས། འདས་ལམ་བརྟེན་ནས་ཐོབ་སྟེ། མཐོང་ལམ་བརྟེན་ནས་ཐོབ་པའི་ཕྱིར་རྟགས་གྲུབ་པར་ཐལ། དེ་སོང་རྟགས་དེ་ལ་ཁྱབ་པ་ཡོད་པར་ཐལ། དེ་སོང་མཐོང་ལམ་བརྟེན་ནས་ཐོབ་སོང་ན། འདས་ལམ་བརྟེན་ནས་ཐོབ་པའི་ཆགས་ཐལ། ཆགས་སོང་ན་མཐོང་ལམ་རྗེས་ཐོབ་ཡེ་ཤེས་ཀྱི་སྐབས་སུ། ཡང་འབྲས་བུ་བར་པ། འབྲས་བུ་རིམ་གྱིས་པའི་ཕྱིར་འོང་དང་ཕྱིར་མི་འོང་འབྲས་བུ་ཐོབ་པ་མེད་པར་ཐལ་གཏོང་དགོས་ཐལ། དེ་སོང་། འོ་དུ་རྒྱུན་ཞུགས་འབྲས་བུ་ཐོབ་ནས་འབྲས་བུ་རིམ་གྱིས་པའི་རྒྱུན་ཞུགས་བརྗོད་རེད་བ། འབྲས་བུ་རིམ་གྱིས་པའི་གི་རྒྱུན་ཞུགས་ཡིན་ན་ཁོ་འབྲས་བུ་རིམ་པ་བྱས་ནས་ཡར་ཐོབ་འགྲོ་དགོས་རེད་བ། ཅེས་དང་པོ། འབྲས་བུ་རིམ་གྱིས་པའི་རྒྱུན་ཞུགས་ཡིན་ན་རྒྱུན་ཞུགས་ཀྱི་འབྲས་བུ་ཐོབ། མཐོང་ལམ་རྣམ་གྲོལ་ལམ་ཐོབ་ནས་རྒྱུན་ཞུགས་འབྲས་བུ་ཐོབ། དེ་ནས་ཐོབ་ལམ་རྗེས་ཐོབ་ཡེ་ཤེས་ཀྱི་སྐབས་སུ། འཇིག་རྟེན་པའི་སྒོམ་པ་ཟེར་ན་ཉོན་དྲུག་པ་དང་། འཇིག་རྟེན་པའི་སྒོམ་པ་ཟེར་ན་ཉོན་དགུ་པ། དཔེར་ན་རྒྱུན་ཞུགས་ཀྱི་འབྲས་བུ་རྣམ་ངེས་བར་སྦྱོང་ཡོད་རེད་བ། རྣམ་ངེས་བར་སྦྱོང་དེ་གིས་རྒྱུན་ཞུགས་ཀྱི་འབྲས་བུ་ཐོབ། ཐོབ་ནས་དེ་ནས་ཡང་ཐོབ་ལམ་རྗེས་ཐོབ་ཡེ་ཤེས་སྐབས་སུ་ཁོ་འཇིག་རྟེན་པའི་སྒོམ་པ་ཟེར་ན་ཉོན་ལྔ་པ་བར་དུ་སྤངས་ཚར་བ། ད་ཐོབ་ལམ་རྗེས་ཐོབ་ཡེ་ཤེས་སྐབས་སུ་འཇིག་རྟེན་པའི་སྒོམ་པ་ཟེར་ན་ཉོན་དྲུག་པ་སྤངས་པ་མེད་པར་ཐལ། དེ་མེད་པའི་རྒྱུ་མཚན་ག་རེ། ཅེས་ཡོད་པ་ཡིན་ན། དེ་འདྲའི་རྒྱུན་ཞུགས་རྣམ་ངེས་བར་སྦྱོང་དེ་གིས་ཐོབ་ལམ་རྗེས་ཐོབ་ཡེ་ཤེས་ཀྱི་སྐབས་སུ་འཇིག་རྟེན་པའི་སྒོམ་པ་ཟེར་ན་ཉོན་དྲུག་པ། ལ་སྒོམ་ག་ཟེར་བར་ལམ་ཟག་བཅས་ལ་བརྟེན་ནས་ཟེར་ན་ཡང་འདྲ། རྗེས་ཐོབ་ཡེ་ཤེས་ད་ལམ་ཟག་བཅས་བཞག་དགོས་རེད་བ། རྗེས་ཐོབ་ཡེ་ཤེས་ལ་བརྟེན་ནས་ཨ་ནི་ག་རེ་ཟེར་དགོས་རེད། འོ་འཇིག་རྟེན་པའི་སྒོམ་ན་ཉོན་དྲུག་པ་སྤངས་པ་ཡོད་པའི་ཕྱིར། ཡོད་ན་དེ་དུས་ཕྱིར་འོང་འབྲས་བུ་ཐོབ་འགྲོ་བ་ཡིན་པའི་ཕྱིར། ཡིན་ན་དེ་འདྲའི་གི་ཕྱིར་འོང་འབྲས་བུ་ཆོས་འབྲས་བུ་རིམ་གྱིས་པའི་ཕྱིར་འོང་ཆགས་དགོས་རེད་བ། དེ་འདྲའི་གི་འབྲས་བུ་རིམ་གྱིས་པའི་ཕྱིར་འོང་དེ་ཆོས་ཅན། ཡང་འདས་ལམ་དེ་ཐོབ་པ་ཡིན་པར་ཐལ། ཡིན་པར་ཐལ། ཐོབ་ལམ་དེ་ཐོབ་པའི་ཕྱིར། ཐོབ་པར་ཐལ། ཐོབ་ལམ་རྗེས་ཐོབ་ཡེ་ཤེས་དེ་ཐོབ་པའི་ཕྱིར། འོ་དེ་རེད་ད། ཁྱབ་པ་ཡོད་པ། ཁྱབ་པ་ཡོད་པ་ཐོབ་ལམ་དེ་ནི་ཐོབ་སོང་ན་འདས་ལམ་དེ་ནི་ཐོབ་པས་ཁྱབ་པར་ཐལ། འབྲས་བུ་བར་པ་གཉིས། འཇིག་རྟེན་ལས་འདས་པའི་ལམ་དེ་ནི་ཐོབ་སྟེ་རྟགས་ག་རེ་བཀོད་སོང་། འདས་ལམ་དེ་ནི་ཐོབ་སྟེ། ཐོབ་ལམ་དེ་ནི་ཐོབ་པའི་རྟགས་བཀོད་པ་མ་ཡིན་པར་ཐལ། ཁྱབ་པ་མེད་པའི་ཕྱིར། འོ་དེ་རེད་ད། ཁྱབ་པ་ཡོད་ན་ག་རེ་ལབ་སོང་། རྒྱུན་ཞུགས་རྣམ་ངེས་བར་སྦྱོང་། ཤེས་སོང་བ། ཐོབ་ལམ་རྗེས་ཐོབ་ཡེ་ཤེས་ཀྱི་སྐབས་སུ། འཇིག་རྟེན་པའི་སྒོམ་པ་ཟེར་ན་ཉོན་དྲུག་པ། ཨ་ནི་སྤངས་པ་ཡོད་རེད་ཡོད་མ་རེད། དེ་འདྲའི་གི་རྒྱུན་ཞུགས་རྣམ་ངེས་བར་སྦྱོང་དེ་གིས་ཐོབ་ལམ་རྗེས་ཐོབ་ཡེ་ཤེས་སྐབས་སུ་འཇིག་རྟེན་པའི་སྒོམ་པ་ཉོན་དྲུག་པ་སྤངས་པ་མེད་ན། དེ་འདྲའི་གི་རྒྱུན་ཞུགས་རྣམ་ངེས་བར་སྦྱོང་གིས་འཇིག་རྟེན་པའི་སྒོམ་པ་ཉོན་དྲུག་པ་སྤངས་པ་ལ་ངེས་པར་དུ་སྒོམ་ལམ་ཐོབ་དགོས་རེད་པས། སྒོམ་ལམ་མ་ཐོབ་ན་འཇིག་རྟེན་པའི་སྒོམ་པ་ཉོན་དྲུག་པ་སྤང་ཐུབ་ཀྱི་ཡོད་མ་རེད་པས། དེ་སྤང་ཐུབ་ཀྱི་ཡོད་མ་རེད་བ། འཇིག་རྟེན་པའི་སྒོམ་པ་ཉོན་དགུ་པ་མན་ཆད་ལ་ཡ་ལས་ཐོབ་ལམ་དང་སྒོམ་ལམ་མ་ཐོབ་མཁན་ཐོབ་ལམ་ལམ་མ་ཞུགས་ནས་སྤངས་པ་ཡོད་རེད། བྱས་ན་དེ་ཡིན་སོང་ཙང་། དེ་འདྲའི་རྒྱུན་ཞུགས་རྣམ་ངེས་བར་སྦྱོང་དེ་གིས་ཐོབ་ལམ་རྗེས་ཐོབ་ཡེ་ཤེས་ཀྱི་སྐབས་སུ་འཇིག་རྟེན་པའི་སྒོམ་པ་ཉོན་དྲུག་པ་སྤངས་པ་ཡོད་པའི་ཕྱིར། དེ་ག་ནང་བཞིན་དགུ་པ་ལ་སྤངས་པ་ཡོད་པའི་ཕྱིར། ཡོད་ན། བྱས་ན་འབྲས་བུ་རིམ་གྱིས་པའི། དེ་འདྲའི་གི་ཕྱིར་འོང་ཐོབ་པ། ཐོབ་ལམ་རྗེས་ཐོབ་ཡེ་ཤེས་དེ་ཐོབ་ལམ་རྗེས་ཐོབ་ཡེ་ཤེས་ལ་བརྟེན་ནས་འབྲས་བུ་རིམ་གྱིས་པའི་ཕྱིར་འོང་དང་འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་ཐོབ་པ་ཡོད་པར་ཐལ། ཡོད་པར་ཐལ། དེ་འདྲའི་རྒྱུན་ཞུགས་རྣམ་ངེས་བར་སྦྱོང་དེ་གིས་ཐོབ་ལམ་རྗེས་ཐོབ་ཡེ་ཤེས་སྐབས་སུ་འཇིག་རྟེན་པའི་སྒོམ་པ་ཉོན་དྲུག་པ་སྤངས་ཕྱིར་འོང་འབྲས་བུ་ཐོབ། དེ་ནས་ཡང་བསྐྱར་ཡང་འཇིག་རྟེན་པའི་སྒོམ་པ་ཕྱིར་འོང་དེ་འདྲའི་ཕྱིར་འོང་དེ་གིས་འཇིག་རྟེན་པའི་སྒོམ་པ་ཉོན་དགུ་པ་སྤངས་ནས་ཕྱིར་མི་འོང་འབྲས་བུ་ཐོབ་པ་ཡོད་པའི་ཕྱིར། ཐོབ་ལམ་རྗེས་ཐོབ་ཡེ་ཤེས་སྐབས་སུ། དེ་མེད་ན་དེ་མེད་པའི་རྒྱུ་མཚན་ག་རེ་རེད། འོ་རྟགས་གསལ་དེ་གཏོང་མི་དགོས་རེད། དེ་ཡོད་ན་དེ་འདྲའི་གི། འབྲས་བུ་རིམ་གྱིས་པའི་ཕྱིར་འོང་དང་ཕྱིར་མི་འོང་གཉིས་དེ་ཆོས་ཅན། ཤེས་སོང་ཨ། ཡང་འདས་ལམ་དེ་ཐོབ་པ་ཡིན་པར་ཐལ། ཡིན་པར་ཐལ། ཐོབ་ལམ་དེ་ཐོབ་པའི་ཕྱིར། ཁྱབ་པ་ཡོད་པར་ཐལ། གཞུང་དོན་གྲུབ་པའི་ཕྱིར། ཐོབ་ལམ་དེ་ཐོབ་པར་ཐལ། ཐོབ་ལམ་ཐོབ་བྱེད་ཀྱི་ལམ་དེ་ཐོབ་ལམ་ཡིན་པའི་ཕྱིར། ཐོབ་ལམ་ཡིན་པར་ཐལ། ཐོབ་ལམ་རྗེས་ཐོབ་ཡེ་ཤེས་ཡིན་པའི་ཕྱིར། འོ་འདུག་སེ་རྟགས་གསལ་གཏོང་རྒྱུ་བྱེད། དེ་ནས་གཉིས་པ་དེ་ག་རེ་རེད། རིམ་གྱིས་པའི་འབྲས་བུ་ཅན་འཇིག་རྟེན་དང་འཇིག་རྟེན་འདས་ལམ་གཉིས་ཀ་དེ་ནི་ཐོབ་པ་ཡོད་དེ། རྟགས་ག་རེ་བཀོད་སོང་། འདོད་ཉོན་དྲུག་པ་མངོན་གྱུར་བ་དང་དགུ་པ་མངོན་གྱུར་བ་ཙམ་སྤངས་པའི་ལམ་ཟག་བཅས་ཀྱི་ཞི་རགས་རྣམ་པ་ཅན་ལ་བརྟེན་ནས་ཐོབ་པའི་ཚེ་འཇིག་རྟེན་པ་དང་གསུངས་འདུག་བ། འདོད་ཉོན་དྲུག་པ་མངོན་གྱུར་བ་ཙམ། འདོད་ཉོན་དྲུག་པ་མངོན་གྱུར་བ་ཙམ་དང་ཨ་ནི་དགུ་པ་མངོན་གྱུར་བ་ཙམ་སྤངས་པ་ལ། ཡང་། ག་ཟེར། འཇིག་རྟེན་པའི་ལམ་ལ་བརྟེན་ནས་སྤང་ཐུབ་ཀྱི་རེད། ལབ་ཀྱི་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན། འདོད་ཉོན་དྲུག་པ་མངོན་གྱུར་བ་ཙམ་སྤངས་པ་ལ་ཡང་ས་བོན་བཅས་པ་སྤང་དགོས་མ་རེད། དེ་གསུངས་ཡོང་གི་འདུག་བ། འཇིག་རྟེན་པའི་སྒོམ་པ་འདོད་ཉོན་དགུ་པ་མངོན་གྱུར་བ་ཙམ་སྤངས་པ་ལ་ས་བོན་བཅས་པ་སྤང་དགོས་མ་རེད། ས་བོན་བཅས་པ་སྤངས་པ་ལ་ཨ་ནི་ལམ་ཟག་མེད་དགོས་རེད། དྲུག་པ་མངོན་གྱུར་བ་དང་དགུ་པ་མངོན་གྱུར་བ་ཙམ་སྤངས་པ་ལ་ཡང་ལམ་ཟག་མེད་དགོས་ཀྱི་མ་རེད། ལམ་ཟག་བཅས་ཀྱི་ཞི་རགས་རྣམ་པ་ཅན་ལ་བརྟེན་ནས་ཨ་ནི་སྤང་ཐུབ་ཀྱི་རེད། དེ་ལམ་ཐོབ་བྱེད་ཀྱི་ལམ་དེ་འཇིག་རྟེན་པའི་ལམ། ལམ་ཟག་བཅས་རེད་མ་གཏོགས་ཟག་མེད་མ་རེད་བ། ད་རྟགས་གསལ་གཉིས་པ་འདི་ལ་ག་རེ་བཏང་གི་རེད་ཟེར་ན། འོ་ན་འདོད་ཉོན་དྲུག་པ་མངོན་གྱུར་བ་སྤངས་སོང་ན། མངོན་གྱུར་བ་ཙམ་སྤངས་སོང་ན་འདོད་ཉོན་དྲུག་པའི་ས་བོན་བཅས་པ་སྤངས་པས་མ་ཁྱབ་པར་ཐལ། ཤེས་སོང་། ཡང་ག་ལ་སོང་། འདོད་ཉོན་དྲུག་པ་མངོན་གྱུར་བ་ཙམ་སྤངས་སོང་ན། འདོད་ཉོན་དྲུག་པའི་ས་བོན་བཅས་པ་སྤངས་པས་མ་ཁྱབ་པར་ཐལ། འདོད་སོ་སོ་ན། ཁྱབ་པར་ཐལ། འདོད་ཉོན་དྲུག་པ་མངོན་གྱུར་བ་དང་དགུ་པ་མངོན་གྱུར་བ་སྤངས་སོང་ན། དྲུག་པའི་ས་བོན་བཅས་པ་དང་དགུ་པའི་ས་བོན་བཅས་པ་སྤངས་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། འདོད་ཉོན་དྲུག་པ་མངོན་གྱུར་བ་སྤངས་ན་འདོད་ཉོན་དྲུག་པ་སྤངས་པས་ཁྱབ་པའི་ཕྱིར། དགུ་པ་མངོན་གྱུར་བ་སྤངས་ན་འདོད་ཉོན་དགུ་པ་མངོན་གྱུར་བ་སྤངས་ན་འདོད་ཉོན་དགུ་པ་སྤངས་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། གང་ཟག་གི་བདག་འཛིན་མངོན་གྱུར་བ་སྤངས་སོང་ན་གང་བདག་འཛིན་སྤངས་པས་ཁྱབ་པའི་ཕྱིར། ཁྱབ་པའི་རྒྱུ་མཚན་ག་རེ་ཟེར་ན། གང་ཟག་བདག་འཛིན་མངོན་གྱུར་བ་ཟེར་དུས་བློ་མངོན་གྱུར་བ་ཟེར་བློ་ཁོ་རང་ལ་བཞག་ཡ་རེད་བ། གང་ཟག་གི་བདག་འཛིན་མངོན་གྱུར་བ་ཟེར་དུས་གང་བདག་འཛིན་ཁོ་རང་ལ་དགོས་རེད། ནུས་མྱུར་གྲུབ་པ་དངོས་འབྱོར་བ་ཟེར་ནུས་མྱུར་གྲུབ་པ་ཁོ་རང་། འགོག་པ་དངོས་འབྱོར་བ་ཟེར་ནས་འགོག་པ་དངོས་འབྱོར་བ་ཁོ་རང་། སྤྱིར་བཏང་ཡིག་ཆ་གཞིར་བཟུང་བྱས་ན་པཎ་ཆེན་གྱིས་ནུས་མྱུར་གྲུབ་པ་དངོས་འབྱོར་བ་སྤངས་ན་ནུས་མྱུར་གྲུབ་པ་སྤངས་པས་ཁྱབ། འགོག་པ་དངོས་འབྱོར་བ་སྤངས་ན་འགོག་པ་སྤངས་པས་ཁྱབ་ཀྱི་རེད། འགོག་པ་དངོས་འབྱོར་བ་ཟེར་ནས་འགོག་པ་ཁོ་རང་ལ་གོ་ཡ་རེད། ཅེས་དེ་ལ་ཁྱབ་པ་ཡོད་མ་རེད། གང་ཟག་བདག་འཛིན་དངོས་འབྱོར་བ་སྤངས་ན་གང་ཟག་བདག་འཛིན་སྤངས་པས་ཁྱབ་ཀྱི་རེད། ཡིག་ཆ་གཞན་དང་གཞན་དུ་གང་ཟག་བདག་འཛིན་དངོས་འབྱོར་བ་སྤངས་གང་ཟག་བདག་འཛིན་མ་སྤངས། ནུས་མྱུར་གྲུབ་པ་དངོས་འབྱོར་བ་སྤངས་ནུས་མྱུར་གྲུབ་པ་མ་སྤངས་ཟེར་ཡ་གི་འོ་ད་དུ་བྱ་བ་ཤེས་ཀྱི་འདུག་བ། དཔེར་ན་འདོད་ཉོན་འདྲ་ཅིག་ད་ལྟ་ནས་འདོད་ཉོན་ལ་སྦྱར་བ་ཡིན་ན་སྐབས་སུ་བབ་པ། ནུས་མྱུར་གྲུབ་པ་དངོས་འབྱོར་བ་སྤངས་ནུས་མྱུར་གྲུབ་པ་མ་སྤངས་ཟེར་དེ་འདྲ་གི་བྱ་བ་ཤེས་ཀྱི་རེད། པཎ་ཆེན་ལ་ཁྱབ་པ་མེད་པའི་ཕྱིར། མེད་ཨ་ད། ད་ལྟ་འདིའི་འོག་ལ་ཆོས་ཐུན། བསམ་གཟུགས་ག་དུ་རེད་འདུག་བ། 235ནང་ལ་མ་ཡོང་གི་འདུག་བ་འདི། འདི་བྱས་ནས། ནུས་མྱུར་དང་ནུས་མྱུར་དངོས་འབྱོར་བ་གང་སྤངས་ཀྱང་། གང་ཟག་གི་བདག་འཛིན་སྤང་དགོས་པ་སྔར་བཤད་པ་ལྟར་ཡིན་པའི་ཕྱིར། གསུང་གི་འདུག་བྱས་ན་འདོད་ཉོན་སྤངས་ན་ཡང་འདོད་ཉོན་སྤངས་ན་འདོད་ཉོན་དངོས་འབྱོར་བ་སྤངས་པས་ཁྱབ་ཀྱི་རེད། འདོད་ཉོན་སྤངས་ན་ཡང་འདོད་ཉོན་གང་ཟག་བདག་འཛིན་སྤངས་པས་ཁྱབ་ཀྱི་རེད། འདོད་ཉོན་དངོས་འབྱོར་བ་སྤངས་ན་ཡང་གང་ཟག་བདག་འཛིན་སྤངས་པས་ཁྱབ་ཀྱི་རེད། བྱས་ཙང་ཡིག་ཆ་གཞིར་བཟུང་བྱས་པ་ཡིན་ན། འདོད་ཉོན་སྤངས་པ་དང་འདོད་ཉོན་དངོས་འབྱོར་བ་སྤངས་པ་གཉིས་ལ་ཁྱད་པར་ཡོད་རེད་པས་ཟེར་ན། ཁྱད་པར་མེད་དེ། མཐོང་སོང་། འདོད་ཉོན་དང་འདོད་ཉོན་དངོས་འབྱོར་བ་གང་སྤངས་ཀྱང་། གང་ཟག་གི་བདག་འཛིན་སྤང་དགོས་པ་སྔར་བཤད་པ་ལྟར་ཡིན་པའི་ཕྱིར། ཞེས་གསུངས་པའི་ཕྱིར། ད་ཟེར་དེ་གཏོང་ཡོང་གི་རེད། ཡ། རེད་སོང་། འོ་འདི་ག་རེ་ལབ་ཀྱི་ཡོད་རེད་ཟེར་ན་བྱས་ན་འདོད་ཉོན་དངོས་འབྱོར་བ། འདོད་ཉོན་གྲུབ་པ་དངོས་འབྱོར་བ་སྤངས་པ་དང་འགོག་པ་དངོས་འབྱོར་བ་ཙམ་སྤངས་པའི་གི་ལམ་ཟག་བཅས་ཞི་རགས་རྣམ་པ་ཅན་ལ་བརྟེན་ནས་ཐོབ་འགྲོ་དུས་འཇིག་རྟེན་པའི་ལམ་རེད། དེ་གི་འདོད་ཉོན་གྲུབ་པ་དངོས་འབྱོར་བ་ཙམ་སྤངས་པ་རེད་མ་གཏོགས་འདོད་ཉོན་གྲུབ་པ་སྤངས་པ་མ་རེད། འདོད་ཉོན་གྲུབ་པ་སྤངས་ཟེར་ན་འདོད་ཉོན་གྲུབ་པའི་ས་བོན་དང་བཅས་པ་སྤང་དགོས་རེད། དེ་སྤོང་བྱེད་ཀྱི་ལམ་དེ་ལ་འདས་ལམ་ཡིན་པས་ཁྱབ་ཀྱི་རེད་ཟེར་བྱས་ན། ག་རེ་ཟེར་དགོས། རིམ་གྱིས་པ་དེ་ལ། རིམ་གྱིས་པའི་བར་པ་གཉིས་པོ་དེ་ལ་ཡང་འཇིག་རྟེན་དང་འཇིག་རྟེན་འདས་པའི་ལམ་གཉིས་ཀར་བརྟེན་ཐོབ་པ་ཡོད་པའི་སྒྲུབ་བྱེད་དེ་བཀོད་པ་རེད། ད་འདི་ལ་ཡང་པཎ་ཆེན་གྱི་གསུང་སྔ་ཕྱི་འགལ་བ་གང་ཡང་ཡོད་མ་རེད། བྱས་ཙང་འདོད་ཉོན་གྲུབ་པ་དངོས་འབྱོར་བ་ཙམ་སྤངས་པ་དང་། འདོད་ཉོན་གྲུབ་པ་དངོས་འབྱོར་བ་སྤངས་པ་གཉིས་ལ་ཡང་ཁྱད་པར་ཡོད་རེད། འདི་ལ་ཙམ་སྒྲ་རྒྱག་འདུག་བ། འདོད་ཉོན་གྲུབ་པ་དངོས་འབྱོར་བ་དང་འགོག་པ་དངོས་འབྱོར་བ་ཙམ་སྤངས་པའི་གི་ལམ། བྱས་ཙང་འདོད་ཉོན་གྲུབ་པ་དངོས་འབྱོར་བ་ཙམ་སྤངས་པ་ཡིན། འདོད་ཉོན་གྲུབ་པ་དངོས་འབྱོར་བ་སྤངས་པར་ཐལ་ཟེར་ན། ཅིའི་ཕྱིར། སྤངས་པ་དང་འདོད་ཉོན་གྲུབ་པ་དངོས་འབྱོར་བ་ཙམ་སྤངས་པའི་ཕྱིར་ཁྱབ་པ་མ་བྱུང་། འདོད་ཉོན་གྲུབ་པ་དངོས་འབྱོར་བ་མ་སྤངས་ཏེ། འདོད་ཉོན་གྲུབ་པ་དངོས་འབྱོར་བ་སྤངས་ན་ཡང་འདྲ། འདོད་ཉོན་གྲུབ་པ་སྤངས་ན་ཡང་འདྲ། འདོད་ཉོན་གྲུབ་པའི་ས་བོན་སྤངས་པ་ཟེར་ན་ཡང་འདྲ། ཚང་མ་གཅིག་པ་རེད། དོན་གཅིག་པའི་ཕྱིར། བྱས་ཙང་འདི་ལ་ཡང་འདོད་ཉོན་གྲུབ་པ་དངོས་འབྱོར་བ་དང་འགོག་པ་དངོས་འབྱོར་བ་ཙམ་སྤངས་པས། ཙམ་ཟེར་ཡ་དེ་གིས་རེ་ཞིག་མངོན་དུ་མི་འགྱུར་བ་ས་བོན་དང་བཅས་པ་མ་སྤངས་པ། རེ་ཞིག་མངོན་དུ་མི་འགྱུར་བ་བཟོ་ཡ་ཙམ་ཅིག་རེད། བྱས་ཙང་འདི་ཡང་ཁྱབ་པ་མ་ཤེས་ན་ནང་འགལ་ཆགས་འགྲོ་གི་འདུག་བ། དེ་གཅིག་བྱས། ད་ཡང་རྟགས་གསལ་གཉིས་པ་འདི་ལ། འབྲས་བུ་རིམ་གྱིས་པའི་ཕྱིར་འོང་དང་འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་དག་གིས་འདོད་ཉོན་གྲུབ་པ་དངོས་འབྱོར་བ་ཙམ་སྤངས། འདོད་ཉོན་འགོག་པ་དངོས་འབྱོར་བ་ཙམ་སྤངས་པ་ཡིན་ལབ་སོང་ང་། འདོད་ཉོན་གྲུབ་པ་དངོས་འབྱོར་བ་མ་སྤངས། འགོག་པ་དངོས་འབྱོར་བ་མ་སྤངས་ཀྱི་ཁྱད་པར་ཞིག་ཤེས་རོགས། ད་དེ་འདྲའི་གི་སྤང་བྱའི་གི་ལམ་དེ་ག་རེ་རེད་ཟེར་དུས། ལམ་ཟག་བཅས་ཀྱི་ཞི་རགས་རྣམ་པ་ཅན་ལ་བརྟེན་ནས་ཐོབ་པའི་ཚེ། འཇིག་རྟེན་པ་དང་གསུངས་སོང་ང་། དེ་ནས་འབྲས་བུ་རིམ་གྱིས་པའི་ཕྱིར་འོང་དང་ཡ་འབྲས་བུ་རིམ་གྱིས་པའི་ཕྱིར་མི་འོང་གི་རྒྱུད་ལ། ཡ་ལམ་ཟག་བཅས་ཞི་རགས་ཀྱི་རྣམ་པ་ཅན་གྱི་བློ་ཡོད་པར་ཐལ། ལམ་ཟག་བཅས་ཞི་རགས་ཀྱི་རྣམ་པ་ཅན་ལ་བརྟེན་ནས་ཐོབ་པའི་ཚེ། འཇིག་རྟེན་པ་དང་ཟེར་སོང་། ཡིན་ན་དེ་འདྲ་གི་ལམ། ཡ་ལམ་དེ་ཆོས་ཅན། ལམ་ཟག་བཅས་ཀྱི་ཞི་རགས་ཐོབ་བྱེད་ཀྱི་ལམ་དེ་ཆོས་ཅན། ཡ་ལམ་ཟག་བཅས་ཀྱི་ཞི་རགས་ཀྱི་རྣམ་པ་ཅན་ཡིན་པར་ཐལ། དེ་ཟེར་ན། དེ་འདྲ་གི་ཕྱིར་འོང་དང་ཕྱིར་མི་འོང་གི་རྒྱུད་ལ། ཡ་ལམ་ཟག་བཅས་ཀྱི་ཞི་རགས་ཀྱི་རྣམ་པ་ཅན་ཡོད་པར་ཐལ། ཡོད་ན་ཞི་རགས་རྣམ་ཅན་གྱི་བློ་ཡོད་པར་ཐལ། ཕྱིར་འོང་དང་ཕྱིར་མི་འོང་གི་རྒྱུད་ལ་ཞི་རགས་རྣམ་ཅན་གྱི་བློ་ཡོད་པར་ཐལ། མེད་པར་ཐལ། འཕགས་པ་ཡིན་ན་ཁྱོད་རྒྱུད་ལ་ཞི་རགས་རྣམ་ཅན་གྱི་བློ་མེད་པས་ཁྱབ་པའི་ཕྱིར། ཁྱེད་ཚོ། ཁྱབ་པར་ཐལ། མདོ་ཁམས་རབ་སྙེམས་པ་པཎ་ཆེན་བསོད་ནམས་གྲགས་པའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་ཕར་ཕྱིན་མཐའ་དཔྱོད་ལས། བསམ་གཟུགས་སྐབས་སུ་ཡོང་གི་འདུག་བ་འདི། ཤོག་གྲངས། འདི་ནས་མར་ཀློག་བྱས་འགྲིག་མི་འགྲོ། 318ནས་མར་ཀློག་བྱས་ན་འགྲིག་ངེས་འདྲ་ཞིག་འདུག་ཆ་ཚང་ཀློག་གི་མི་འགྲོ། འདི་ནི་གཞན་ཡང་ཟེར་མཐོང་སོང་། མཐའ་དཔྱོད་ཁེལ་ཡོད་པས། 318། དཀྱིལ་དེ་བ་ཡོད་དོ། དཀྱིལ་མ་དེ་བ་གཞན་ཡང་ཟེར། བསམ་གཏན་དང་པོ་ཉེར་བསྡོགས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་དེ། ཡིད་བྱེད་བདུན་ཡོད་རེད་བ། ཡིད་བྱེད་བདུན། ཡིད་བྱེད་རྣམ་པ་བདུན་ག་རེ་ཟེར། མཚན་ཉིད་སོ་སོར་རིག་པ་ཡིད་བྱེད། མོས་པ་ཡིད་བྱེད། རབ་ཏུ་དབྱུང་བ་ཡིད་བྱེད། ཨ་ནི་ག་རེ། དགའ་བ་སྡུད་པའི་ཡིད་བྱེད། སྦྱོར་བ་མཐའ་ཡས་ཡིད་བྱེད། དཔྱོད་པ་ཡིད་བྱེད། སྦྱོར་བ་མཐར་ཐུག་པའི་འབྲས་བུ་ཡིད་བྱེད་ཟེར་ནས་ཡིད་བྱེད་བདུན་ཡོད་རེད། ཡིད་བྱེད་བདུན་གྱི་ཐོག་ནས་ད་ལྟ་ཨ་ཏོ་ཟེར་ནས་དགོངས་ནས་དངོས་གཞི་དེ་སྦྱོར་བ་མཐར་ཐུག་པའི་འབྲས་བུ་ཡིད་བྱེད་དེ་དངོས་གཞི་ལ་བཞག་དགོས་རེད་བ། དེ་ཐོབ་བྱེད་ཀྱི་ལམ་དེ་ལ་ཡ་ཨ་ནི་ཡིད་བྱེད་དང་པོ་དྲུག་པོ་དེ་ཉེར་བསྡོགས་རེད། ཅི་ན་མཚན་ཉིད་སོ་སོར་རིག་པ་ཡིད་བྱེད། ཨ་ནི་རབ་ཏུ་དབྱུང་བ་ཡིད་བྱེད། རང་མཚན་ཉིད་སོ་སོར་རིག་པ་ཡིད་བྱེད། མོས་པ་ཡིད་བྱེད། ཨ་ནི་རབ་ཏུ་དབྱུང་བ་ཡིད་བྱེད། དགའ་བ་སྡུད་པའི་ཡིད་བྱེད། སྦྱོར་བཅུ་པ་ཡིད་བྱེད། སྦྱོར་བ་མཐའ་ཡི་ཡིད་བྱེད་བྱེད། དེ་བར་དུ་དངོས་གཞི་སྒྲུབ་བྱེད་ཀྱི་ད་འཇིག་རྟེན་པའི་སྒོམ་སྤང་སོ་གཉིས་ལུགས་གཉིས་སྐབས་དགུ་ཡོད་རེད་བ། སྐབས་དགུ་ལ་ཡ་ཆེན་པོ་སྐབས་གསུམ། འབྲིང་སྐབས་གསུམ། ཆུང་ངུ་སྐབས་གསུམ་གྱི་གཉེན་པོ་དེ་འགྲོ་དགོས་རེད་ད། ག་རེ་ཟེར་དུས་མཚན་ཉིད་སོ་སོར་རིག་པ་ཡིད་བྱེད་ཟེར་དུས་སྒང་ལ་ཞི་གནས་ཐོབ་ཚར་རེད། ཡིན་ནའི་ལྷག་མཐོང་ཐོབ་ཡོད་མ་རེད། ལྷག་མཐོང་ཐོབ་ཡ་ལ་ཡ་མཚན་ཉིད་སོ་སོར་རིག་པ་ཟེར་དུས་སྒང་ལ་ཡ་མཚན་ཉིད་སོ་སོ་ག་རེ། འདོད་པའི་གི་མཚན་ཉིད་ག་རེ་རེད། འདོད་པ་ཉོན་མོངས་མང་བ། ཨ་ནི་སྡུག་བསྔལ་ཡོད་པ། ཁམས་གོང་མ་གི་མཚན་ཉིད་ག་རེ་རེད།